best gift for me on birthday. Please keep your own mind, your own heart more compassionate, more sort of spirit of seriously or genuinely sense of concern of others' well-being. And with that sort of motivation, if possible, serve other, helping other people, also other animal. If you do not have the opportunity to serving, then at least restrain harming them. So, all my friends and actually brothers and sisters, please keep in your mind rest of your life more compassionate life. That's the best sort of present of my birthday. ལུས་པོ་དངོས་སུ་དེ་བཞུགས་མེད་ན་ཡང་། སེམས་ཀྱིས་དེ་རིང་ས་ཆ་འདི་སྒང་ལ་ཡ། ཅིག་ད་ངའི་སྐྱེས་སྐར་རེད་ཟེར་ནས། ཅིག་སྤྲོ་སྣང་བྱེད་ཡ་རབ་ཅིག་ད། ཨེ་ནི། ཅིག་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་གང་ལྟར། ཅིག་ང་ལ་ཡ། ཅིག་སེམས་ནས་ཅིག་ད་ཉེ་པོ་རུ་བྱས་ཅིག་འདི་ཡོད་ན། ང་ལ་ཡ། སྐྱེས་སྐར་གྱི་དུས་ཚིགས་ལ་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ཟེར་ན། ཀྱང་སེམས་པ་བཟང་པོ་ཞིག་བྱེད། ཅིག་སེམས་ཅིག་ཏོག་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་བྱེད། ཤེས་སོང་། ད་ལྟ་སེམས་པ་བཟང་། ཚང་མ་ལོ་ཨ་མའི་ཁོག་པའི་ནང་ནས་སྐྱེས་པ་ཤ་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་འོ་མས་གསོ་དུས་ཙ་ནས་ཨ་མའི་བརྩེ་བའི་འོག་ལ་ང་ཚོ་ལོངས་པ་རེད། བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་བླ་མས་འགྲེལ་བཤད་རྒྱག་ཡ་དེ་ཕྱིས་སུ་འགྲེལ་བཤད་བརྒྱབ་པ་རེད། སྐྱེས་པའི་ཉི་མ་དང་པོ་དེ་ནས་བྱམས་བརྩེ་ཟེར་ཡ་གལ་ཆེན་པོ་ཡིན་པ་དེ་ཨ་མས་བསླབས་སོང་བ། ཨ་མ་ལ་ཡ། ཉི་མ་གཅིག་བྲལ་ཡིན་ན་ཡང་ཤི་རྒྱུ་རེད་པ། ང་ཚོ་འཚོ་ཐུབ་ཡ་མེད་པ། ད་ཅི་ཁོང་ཚོས་བླ་མ་ཟེར་ངེས་ལ་ལས། བུ་མོ་ཚོས་བླ་མ་ཟེར། ཅན་གྱི་མཛད་རིམ་གྱི་སྐོར་ལ་ང་ལ་ཏོག་ཙམ་ཞིག་འདུག་ཅེས་བཤད་རོགས་བྱེད་གསུང་གི་འདུག་ཡིན་པ་སོང་ཙང་ད་ཁ་སང་ནས་ང་ཐག་རིང་པོ་ལ་འགྲོ་བྱས་ཙང་ད་ལྟ་ཅིག་བཤད་དགོས་ཟེར་དུས་ཙང་ནས་དམིགས་བསལ་ཟེར་གྲ་སྒྲིག་ མ་འོ་ནི་རྐུབ་བཀྱག་ཅིག་བསྣམས་ཕེབས། ཡིན་ན་ཡང་ད་ཚང་མ་ལ་མཁྱེན་གསལ་རེད། དེ་ཡིན་པ་སོང་ཙང་ད་དོ་དགོང་དེ་གཙོ་བོ་ཕེབས་པ་དེ། ཨ་ནི་དགེ་འདུན་རྣམ་པ་རེད། ད་ག་ནང་བཞིན་ང་ཚོ་མཐོ་སློབ་ཁང་གི་ཨ་ནི་དགེ་རྒན་རྣམ་པ། ཨ་ནི་ད་ག་ནང་བཞིན་སློབ་ཕྲུག་རྣམ་པ། ད་ག་ནང་བཞིན་ཨ་ནི་སྟག་ཚང་གི་མི་མང་ཚང་མ་ལོག་ལ། ཨ་ནི་དོ་དགོང་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེ་ལ་ངེད་ཀྱི་ཨ་ནི་ད་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་དེ་འདྲ་ཞིག་ཞུ་གི་ཡོད། ད་ཚང་མ་ལོག་གི་མཁྱེན་གསལ་རེད། ད་རྒྱལ་བ་རིན་པོ་ཆེ་ད་ཕྱི་ལུགས་ཀྱི་བྱས་པ་རེ་ཞིག་ན་ད་སྤྱི་ཟླ་7པའི་གི་ཚེས་6་ཕྱི་ལོ་1935ལོ་ལ། ཨ་ནི་སྟག་འཚེར་ཨ་མདོ་ དགེ་རྒྱུན་ལ་དེ་འདྲ་བྱས། སྐུ་འཁྲུངས། སྐུ་འཁྲུངས་ནས་ཨ་ནི་ད་ཡར་གསེར་ཁྲི་མངའ་གསོལ་བྱས་བྱས་དེ་ནས་ཨ་ནི་དགུང་ལོ་9་ནས་ཨ་ནི་ཅིག་ད་ནང་ཆོས་ལ་གནང་། འོ་ད་དེ་ནས་བཟུང་བའི་ཨ་ནི་ཅིག་བོད་གཞུང་དེ་འདྲ་ཞིག་ཆགས། ཨ་ནི་ཐོག་མའི་གི་དམིགས་ཡུལ་དེ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་ཡག་གི་ཆེད་དུ་ཨ་ནི་སློབ་གྲྭ་ཁག་ད་ཐོག་མར་དེ་མ་སུ་རི་ཨ་ནི་གཏན་སློབ་དེ་འདྲ་ཞིག་བཙུགས། དེ་ནས་མར་ཨ་ནི་སིམ་ལ། རྡོ་རྗེ་གླིང་། ཌལ་ཧོ་སི། ད་གཏན་སློབ་ཁག་བཞི་དེ་ཨ་ནི་དེ་ནས་ཕར་རྒྱ་སྐྱེད་དེ་འདྲ་ཞིག་ཆགས་བྱས་བྱས་བྱས་ནས་ད་གང་ལྟར་ཡང་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་ལྟ་ང་རང་ཚོ་བོད་མི་ཚང་མ་ལོ་ང་ཡིན་ཟེར་བྱས་བྱས་ནས་དངོས་གནས་བྱས་ན་ཚང་མ་ལ་སྐྱབས་བཅོལ་བ་མང་པོ་ཡོད་རེད། ང་རང་ཚོ་དེ་བང་ལ་དེཤ་སྐྱབས་བཅོལ་བ་མང་པོ་མཐོང་གི་འདུག་ད་ག་ནང་བཞིན་ཨ་ཧྥེ་རི་ཁན་སྐྱབས་བཅོལ་བ་མང་པོ་ཡོད་རེད། ད་ག་ནས་སྐྱབས་བཅོལ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡ་དེ་ད་གལ་ཆེ་ཤོས་ཡིན་པ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ད་གཙོ་བོ་དེ་ག་རེ་རེད་ཟེར་བ་རེད་ཟེར་ན། ཨ་ནི་ང་རང་ཚོ་བོད་མི་ཡིན་ན་ད་ཧི་མ་ལ་ཡ་རི་རྒྱུད་བོད་རིགས་ཡིན་ན་ད་ཚང་མ་ལོག་གི་བོད་ཡིག་ཅིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་ཡོད། གང་ཡིན་ཟེར་ན་ང་ཚོ་ནང་པ་ཅིག་ཡིན་ཚར་བའི་རྗེས་ད་ན་ནང་ཆོས་སྦྱང་བ་ལ་བོད་ཡིག་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འོ་ད་ཀྱི་བོད་ཡིག་མ་ཤེས་པ་དེ་ཤེས་ན་ཁ་སང་ནས་བླ་མ་གཅིག་གིས་གསུང་གི་འདུག་ཨ་ནི་བོད་པ་ཕྱེད་ཀ་ཡིན་ཟེར། འོ་ད་དེ་ཡིན་པ་སོང་ཙང་ང་རང་ཚོ་བོད་ཡིག་ལ་སྦྱང་བརྩོན་བྱེད་ཡ་དེ་ཨ་ནི་དེ་ཡུལ་སྐད་ཁོ་ན་རྒྱབ་བྱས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 ་ནས་ད་ཨ་ནི་ཐུག་དུས་ད་ང་དང་པོ་དེ་ཏག་ཏག་ལ་ཐོག་མར་ཡོང་བའི་གི་སྐབས་མཚམས་ལ་དངོས་གནས་ད་ནས་ད་ལྟ་བོད་པའི་ཚོགས་པ་དེ་མ་བཙུགས་པ་རེད་ཤེས་ན་བོད་པ་ག་ཚོད་ཡོད་མེད་ངས་ཡག་པོ་ཧ་གོ་གི་མེད། ཕུ་བོ་ལགས་གཅིག་པོ་གཅིག་ངོ་ཤེས་ཀྱི་ཡོད། ང་ད་དེ་ཨ་ནི་ཨ་ཅག་བདེ་སྐྱིད་ཀྱི་ཟ་ཁང་དེ་ངོ་ཤེས་ཀྱི་ཡོད། དེ་མ་གཏོགས་པའི་གི་བོད་པ་དེ་འདྲས་ཡོད་པ་འདྲ་པོ་ཞིག་ཚོར་མ་སོང་། རྒྱུ་ལ་སེམས་ཙང་ང་ཚོ་བོད་པ་ག་ལ་གང་འཚམ་ཅིག་འདུག་བ། དེ་ཡིན་པ་སོང་ཙང་ད་གཙོ་ཆེ་ཤོས་ངས་གི་ག་སོ་ལས་འགུལ་སོགས་དེ་ག་རེ་ཟེར་ན་ཏག་ཏག་ལ་ཡོད་པའི་གི་ང་ཚོ་བོད་མི་ཚོས་གི་ག་རེ་རེད་ཟེར་ན་ནང་ལ་སླེབས་དུས་ཙ་ནས་ཨ་ནི་བོད་སྐད་སྐྱོན་ཡ་དེ་དཔེ་ར་བོད་ཀྱི་གལ་ཆེན་པོ་དེ། དཔེར་ན་ང་ཚོ་ཕ་གིའི་རྡོ་རྗེ་གླིང་ལ་ཡར་ཕེབས་དང་དེ་ག་ས་བ་ཡི་ལ་ཚོ། ཁོང་ཚོ་དངོས་གནས་དྲང་གནས་རྒྱ་གར་དཀྱིལ་ལ་གཏིང་ལ་བསྡད་ཡོད་དེ། ཞྭ་མོ་སྒོར་སྒོར་དེ་གོན་བྱས་བསྡད་ཡོད་རེད་དེ། ཁོ་རང་ཚོ་གི་ནང་ལ་འདུག་བྱས་གོམ་པ་བརྒྱབ་ཚར་བའི་རྗེས་དེ་ལ། ཕ་མ་ཡིན་ན་དང་སྤུ་གུ་ཡིན་ན་དང་བོད་སྐད་མ་གཏོགས་རྩ་བ་ཉིད་ནས་རྒྱབ་ཆོག་མ་རེད། དེ་ཁོང་ཚོའི་བོད་སྐད་དེ་ཚོ་སྙན་པ་ཅིག་ཡོད་རེད། ད་དེ་ང་ཚོ་ཁྱེད་རང་ཚོ་སྤུན་ཟླ་ཁ་བོད་པ་ཁ་ཆེ་དེ་ཚོ་གཟིགས་གནང་དང་། དེ་ནང་བཞིན་བྱས་བྱས་བྱས་ནས་ང་རང་ཚོ་ཏག་ཏག་ལ་ཡོད་པའི་གི་ཨ་ནི་བོད་པ་ཚོ་གི་ནང་ལ་སླེབས་ཚར་བའི་གི་རྗེས་དེ་ལ་བོད་སྐད་དེ་ཡིན་གཅིག་མིན་གཅིག་སྐྱོན་ཐབས་གནང་ཐུབ་པ་རེ་ཞིག་ཡིན་ན། ཨ་ནི་སྤུ་གུ་ཚོ་ལ་རང་བཞིན་གྱིས་འདི་དགོས། ད་ག་ནང་བཞིན་ཨ་ནི་ག་ཚོད་རེད། ང་རང་ཚོ་ཨ་ནི་ཅིག་ཕ་མེས་ཀྱི་དུས་ནས་ཨ་ནི་ནང་ཆོས་དང་འབྲེལ་བ་ཡོད་པ་ཡིན་པ་སོང་ཙང་ཨ་ནི་ཕྱག་མཆོད་འབུལ་བྱེད་ཡ་དེ་ཚོ་ཕ་མེས་ཀྱིས་བྱས་པ་རེད་ཤེས་ན་སྤུ་གུ་གི་རང་བཞིན་བྱེད་ཀྱི་རེད་བ། འདི་མིན་པ་རེད་ཤེས་ན་ཨ་ནི་ང་ཚོ་ཅིག་ནང་པ་ཡིན་ཟེར་ལབ། ཨ་ནི་ཨོཾ་ན་མོ་ཤི་ཝ་ཟེར་སོགས་དེ་འདྲ་ང་ཚོ་གི་འགྲོ་འདུག་ཡ་དེ་འདྲ་ཁྱད་པར་ཤེས་ན་ད་ཐབས་སྐྱོ་བོ་ཆགས་པ་རེད་བ། དེ་བ་ག་ཅིག་དངོས་གནས་དེ་ནི་ངའི་ནང་ལས་ད་ག་རང་རེད། ངའི་བུ་མོ་སློབ་གྲྭ་ནས་སླེབས་ཚར་ད་ལ་སང་དྲག་དེ་ཟེར། In the name of Father, Son and Holy Spirit ཟེར། འོ་ད་ཉེ་དུས་ས་ནས་འདི་བྱེད་ཀྱི་རེད། དེ་ག་ཡིན་ཟེར་ན་ང་ཚོས་གི་ཐོག་མ་ནས་འདི་མ་བྱས་པའི་རྐྱེན་གྱིས་ད་ད་ལྟ་ཡང་ནས་ཕ་མ་གིས་དེ་འདྲས་མ་རེད་དེ་འདྲས་རེད་ལབ་དུས་ཙམ་ད་མཆོད་པ་ཕུལ་ཡ་དང་འོན་ཆ་ཕུལ་ཡ་དང་ད་ཕྱག་འཚལ་ཡ་དང་དེ་ཚོ་བཤད་འདུག་བ། ད་ག་ནས་ཤེས་བྱས་བྱས་ནས་ཏག་ཏག་ལ་ཡོད་པའི་གི་ད་མི་མང་ཚོ་ཡང་ཨ་ནི་ཅིག་གཙོ་ཆེ་ཤོས་དེ་ད་ནང་ལ་སླེབས་དུས་ཙམ་ནས་བོད་སྐད་སྐྱོན། ཨ་ནི་བོད་སྐད་སྐྱོན་པ་དང་བྱས་ན་སྤུ་གུ་ཚོ་གིས་ཨ་ནི་བོད་སྐད་དེ་བཤད་འདུག་ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་སྐད་ལ་ཡག་པོ་བྱས་སྦྱང་བ་རེད་ཤེས་ན་དཔེ་ལ་བོའི་ཁེ་ཕན་ཡོད་རེད། ཁེ་ཕན་ག་རེ་ཡོད་རེད་ཟེར་བ་རེད་ཤེས་ན། དཔེར་ན་ང་ཚོ་ཏག་ཏག་ལ་ཡོད་པའི་གི་བོད་མི་བརྒྱ་ཆ་མ་སོང་ནས་ད་བརྒྱ་ཆ་99་རྒྱ་གར་མི་སེར་རེད། བརྒྱ་ཆ་1་ད་རང་བཙན་ལག་དེབ་འཁྱེར་ཀྱོག་ཡིན་རྒྱུ་རེད། ག་ས་ང་ཚོ་བོད་པའི་སྐྱབས་བཅོལ་གྱི་དེ་ཡིན་དུས་ད་ནས་ང་ཚོ་དང་པོ་བོད་ཡིག་ཡག་པོ་ཤེས་པ་རེད་ཤེས་ན། སྔོན་མ་ང་ཕ་གི་རྡ་རམ་ས་ལ་བསྡད་དུས་ད་ནས་ཟ་ཁང་འཇུས་བྱས་བྱས་བྱས་ནས་སྤུ་གུ་ གཅིག་རེ་གཉིས་རེ་ཅིག་ཊི་སི་ཝི་ལ་འགྲོ་གི་ཡོད་རེད། མཇུག་ལ་རྡ་རམ་ས་ལ་ལ་ཧི་མ་ཅལ་གྱི་ཨ་ནི་པུ་ལིས་དང་གསང་བ་ལས་ཁུངས་ཀྱི་མི་སྡོད་དུས་ཙ་ནས་ཁོང་ཚོ་ལ་ཁྱེད་རང་ཚོ་ཨིན་ཊར་བིའུ་དགོས་ཀྱི་མ་རེད། ཁྱེད་རང་ཚོ་བོད་ཡིག་དང་དེ་ཚོ་ཤེས་ཀྱི་ཡོད་ཟེར་ཟེར་ཟེར་རང་བཞིན་གྱིས་གསང་བ་ལས་ཁུངས་ཀྱི་ལས་ཀ་དང་དེ་ཚོ་དང་ཨ་ནི་དམག་མི་གི་ལས་ཀ་ཟེར་ཡ་དང་དེ་ཚོ་ལམ་སང་ད་ར་རག་ཡ་གི་དེ་འདྲས་ཀྱི་ཁེ་ཕན་གཅིག་ཡོད་རེད། གཉིས་པ་དེ་ལ་ག་རེ་ཟེར་བ་རེད་ཟེར་ན། ང་རང་ཚོ་ལུས་སེམས་གཉིས་ལ་བརྟེན་ནས་སེམས་ལ་བརྟེན་ནས་ལུས་ལ་ན་ཚ་བྱུང་ཡ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ནང་ཆོས་ཤེས་པ་རེད་ཤེས། ནང་ཆོས་ཤེས་པ་བྱེད་པ་ལ་བོད་ཡིག་ཤེས་དགོས་པ་རེད། བོད་ཡིག་ཤེས་པ་རེད་ཤེས་ན། ཨ་ནི་ནང་ཆོས་ཤེས་དུས་ཙ་ནས་སེམས་ལ་བདེ་སྐྱིད་སྤྲད་ཐུབ་རེད། སེམས་ལ་བདེ་སྐྱིད་སྤྲད་ཐུབ་པ་རེད་ཟེར་ན་ན་ཚ་ན་ཡ་ཡིན་ན་ག་རེ་ཡིན་ན་ཉུང་བ་ཡོད་རེད། འོ་ཡ་ད་ག་ནང་བཞིན་བྱས་བྱས་ནས་ད་ད་ལྟ་ཆ་བཞག་པ་རེད་ཤེས་ན། ད་ང་ཚོ་དེ་སྔས་མ་ཡིན་པ་རེད་ཤེས་ན། ང་ཚོ་ལྟེ་བ་དཔེར་ན་བོད་པའི་གི་སྨན་སྦྱང་བ་ལ་བོད་ཡིག་ཡག་པོ་མེད་པ་རེད་ཤེས་ན་ད་དཔེ་ཁག་པོ་ཡོད། ད་དངོས་གནས་ད་ད་ལྟ་རྒྱ་གར་གཞུང་གི་མངའ་འོག་ལ་འགྲོ་ཚར་བའི་རྗེས་དེ་ལ་ནད་དེ་ཡིག་ཚད་བཏང་དུས་ཙ་ནས་དབྱིན་ཇི་ཤེས་དགོས་པ་རེད། བོད་ཡིག་ཤེས་དགོས་པ་རེད། དེ་ཡིན་དུས་ཙ་ནས་ཨ་ནི་ང་ཚོ་ཏག་ཏག་གི་དོན་ཚོ་ད་ག་སོ་རེད། རྒྱ་གར་མི་སེར་བྱས་ཨ་ནི་ཤེ་ཌུལ་ཊ་རའིབ་ཀྱི་དེ་ཡོད་པ་རེད་ཤེས་ན། ཨ་ནི་40%་མ་གཏོགས་དགོས་ཀྱི་ཡོད་མ་རེད། གཞན་པ་དེ་ཚོ་50%་དགོས་ཀྱི་ཡོད་རེད། 10%་ཆག་ཡང་ཡོད་རེད། བྱས་ཙང་ཨ་ནི་དེའི་རྗེས་ལ་རྒྱ་གར་གཞུང་གིས་ཨ་ནི་དེ་ནས་ཐོན་པ་རེད་ཤེས་ན་རྒྱ་གར་གཞུང་གི་ལག་འཁྱེར་རག་དུས་ཙ་ནི་རྒྱ་གར་གཞུང་གི་སྨན་པ་དང་གཅིག་པ་གཅིག་རྐྱང་ཕོགས་ཐོབ་གཅིག་པ་རག་གི་ཡོད་རེད། དེ་འདྲའི་གི་ཐོག་ནས་དེ་ཡིན་པ་སོང་ཙང་ངས་གི་ང་རང་ཚོ་ཏག་ཏག་ལ་ཡོད་པ་སྔས་མ་ངས་གི་ཧ་གོ་མེད། ད་མཇུག་ལ་བོད་པ་མང་པོ་ཞེ་པོ་ཅིག་ད་ལྟ་སྤུ་གུ་བ་ཡང་མང་པོ་ཞེ་པོ་ཅིག་མ་སུ་རི་དང་ཟླ་བ་ལ་བཏང་འདུག་བ། དེ་ཡིན་པ་སོང་ཙང་འདི་ཚོ་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ནང་ཆོས་ཀྱང་ནང་ཆོས་ཀྱི་འོག་ལ་ད་ཝཱ་ར་ཎ་སི་དང་ག་བ་ཡིན་ན་དེ་འདྲའི་འགྲོ་ཐུབ་པ་རེད་ཤེས་པ་རེད་ཤེས་ན་ད་ག་ནང་བཞིན་བྱས་ནང་ཆོས་ཀྱི་སློབ་དཔོན་བྱེད་ཡག་གི་གོ་སྐབས་ཡང་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་ངས་གཙོ་བོ་དེ་ཁྱེད་རང་ཚོ་ལ་ག་རེ་ཟེར་ན་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་ཡིན་ཟེར་བ་རེད་ཟེར་ན། ད་ང་ཚོ་རྡོ་རྗེ་གླིང་གི་བོད་པ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་ཡིན་ཟེར་ན་ཕ་མ་ཚོ་གི་ནང་ལ་ཨ་ནི་བོད་སྐད་མ་རྒྱག་པ་བྱས། ཨ་ནི་ནང་ལ་ཨ་ནི་ང་རང་ཚོ་གི་ཡུལ་སྐད་དེ་རྒྱབ་པའི་གི་རྐྱེན་གྱིས་སྤུ་གུ་ལ་ཡུལ་སྐད་དེ་ཆགས་བྱས་བྱས་ནས་བོད་པ་རེད་ཟེར་ན། བོད་པ་མ་རེད་ཟེར་ན་བོད་པ་རེད། རེད་ཟེར་དུས་ད་ནི་ཨ་ཅག་ལགས་ག་བ་ཕེབས་ག་ཟེར་ན་ཧ་ཇུ་ཁ་སྐྱེས་པ་ནས་གོ་ཟེར་དུས་ཚུར་འདི་ལབ་ཡོང་གི་འདུག་ཨ། འོ་ད་འདི་འདྲས་མ་ཡོང་བ་བྱས་བྱས་ལབ་སང་ན་ར་ང་ཚོ་བོད་སྐད་རྒྱབ་ཡས་དང་ད་བྱུང་ན་ཨ་ནི་བོད་ཡིག་དང་དེ་ཚོ་སྦྱང་བརྩོན་དེ་འདྲས་ད་ང་ཚོའི་དཀའ་ངལ་ཆེ་ཤོས་དེ་དེ་ཡིན་པ་སོང་ཙང་འདི་ཨ་ནི་ང་རང་ཚོ་མི་མང་ཚོ་གི་སོ་སོས་གི་ཨ་ནི་ཁུར་ལེན་བྱས་དེ་གནང་དགོས། ད་གཙོ་ཆེ་ཤོས་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ཟེར། འཁྲུངས་སྐར་དུས་ཆེན་བཏང་བ་ཙམ་གྱིས་འགྲིག་གི་མ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཨ་ནི་མི་ལོ་60་གི་རིང་ལ་བཀའ་སློབ་ག་རེ་གནང་འདུག་བཀའ་སློབ་དེ་ཚོ་ལ་ང་ཚོས་ཀྱི་རྟོག་ཞིབ་བྱས། བཀའ་སློབ་དེ་ཚོ་ལ་བརྟག་ཞིབ་བྱས་བྱས་ཨ་ནི་སོ་སོས་ཉམས་ལེན་བྱས་པ་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གྲུབ་པ་རེད། བཀའ་གྲུབ་པ་རེད་ཟེར་ན་ཨ་ནི་མཆོད་པ་མཉེས་པ་རེད། མཆོད་པ་མཉེས་པ་རེད་ཟེར་ན་ཨ་ནི་བླ་མ་དང་སློབ་མ་གཉིས་ཀྱི་བར་ལ་དམ་ཚིག་གི་ཨ་ནི་རྟེན་འབྲེལ་དང་དེ་འདྲ་ཡག་པོ་ཡོང་དགོས་པ་དེ་ཡིན་པ་སོང་ཙང་ད་མཐའ་དོན་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་ཀྱི་བདེན་དོན་མྱུར་དུ་གསལ་བ་དང་ཨ་ནི་འཛམ་གླིང་ཞི་བདེ་དེ་འདྲ་ཞིག་གནས་ཐུབ་པ་བའི་གི་ཨ་ནི་སྨོན་འདུན་དང་བཅས་བྱས་ད་སྐྱབས་མགོན་རིན་པོ་ཆེ་ཁ་སང་ནང་ད་ལྟ་ང་ཚོ་ད་ལྟ་དེ་ད་བརྒྱུད་པ་དང་ཁོང་ཚོ་གི་ཡ་བརྟན་བཞུགས་རྒྱག་དུས་ཙམ་ནས་གསུངས་སོང་། ང་བཅུ་ཕྲག་གཉིས་གསུམ་ཅིག་ད་དུང་ང་ཨ་ནི་བོད་ཀྱི་དོན་དག་དང་འཛམ་བུ་གླིང་འདི་ལ་ཨ་ནི་ཞི་བདེ་གི་དོན་དག་ལ་ཇི་སྲིད་ནམ་མཁའ་གནས་པའི་བར་དུ་ང་དེ་འདྲ་ཞིག་བཞུགས་ཀྱི་ཡིན་ཟེར་དུས་ཨ་ནི་བཀའ་བཟང་དེ་འདྲ་ཞིག་ཕེབས་པ་རེད། ད་ནང་བཞིན་བཀའ་བཟང་ཕེབས་པ་ནང་བཞིན་བྱས་ཕྱིར་ང་རང་ཚོ་ཡིན་པ་རེད་ཟེར་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་དང་བླངས་འོ་ད་དེ་འདྲ་ཞིག་སྒྲུབ་ཐུབ་པའི་གི་ཨ་ནི་ཚང་མ་ལོག་གི་གནང་རོགས་གནང་། ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་རང་བཙན་མྱུར་དུ་ཐོབ་པའི་གི་སྨོན་འདུན་དང་ཨ་ནི་ཚང་མ་ལོག་ལ་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་ང་ཚོ་མཛད་སྒོ་དེ་ལ་ནི་ཨ་ནི་ཉིན་རྒྱབ་ཡོད་རེད་ཡ། ཉིན་རྒྱབ་ང་ཚོ་རྩེད་མོ་སྣ་ཁ་མི་འདྲ་བ་གཉིས་ཡོད་རེད། སྤུ་གུ་ལ་གཅིག་ཨ་ནི་ང་ཚོ་མི་རྒན་པ་ལ་གཅིག་བཞག་ཡོད་རེད། ཨ་ནི་དེའི་རྗེས་སུ་ང་ཚོ་ག་རེ་བྱས་ན་སྒོར་གཞས་འདྲ་འཁྲབ་ཡིན་ན་སྒོར་གཞས་འདྲ་འཁྲབ། གལ་སྲིད་རྐང་གཞས་འདྲ་བཏང་ངེས་ཡིན་ན་ཨ་ནི་མི་མང་རྣམ་པ་ཚོ་ཡིན་ནའི་རེད། ཅོ་ཅོ་རྣམ་པ་ཚོ་ཡིན་ནའི་རེད། སློབ་ཕྲུག་ང་ཚོ་གྲོགས་མོ་ཚོ་སུ་ཡིན་ན་བཏང་ན་འགྲིག་རེད། ཨ་ནི་ད་རང་ཡིན་ར། ཉིན་རྒྱབ་གེམ་ཡོད་ད། ང་ཚོ་བྱ་དགའ་དཔེ་ཡག་པོ་བཟོས་ཡོད་ད། པ་རའི་ཛི་ཡག་པོ་ཡོད་ར། འོ་འདི་གོ་སྐབས་དེ་ལེན་ཐུབ་པ་ཅིག་ལེན་ཞུ་ཡིན། ལགས་སོ། འདི་ཕྱིར་ང་ཚོ་སྒོར་གཞས་འདྲ་བོ་ཅིག་འཁྲབ་དགོས་ར། ན་ག་ལེ་ཕྱིན་ཡིན་གསོལ་ཇ་འདི་ཕྱིར། ལགས་སོ།